ཆོས་འཁོར་རྒྱལ་དགོན། ཆོས་འཁོར་རྒྱལ་དགོན་ནི་བོད་ལྗོངས་ལྷོ་ཁ་རྒྱ་ཚ་རྫོང་ཁོངས་རྩི་ཆུ་ཤང་དུ་གནས་ཤིང་། རྫོང་ནས་བར་ཐག་སྤྱི་ལེ་50ལྷག་ཙམ་དང་། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་4500ལྷག་ཙམ་གནས་ཡོད། དགོན་སྡེ་དེའི་ཆགས་ཁུལ་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སོགས་ཞབས་ཀྱིས་བཅགས་མྱོང་ཞིང་། གནས་དེའི་དགའ་ཚལ་རི་ཁྲོད་དུ་སློབ་དཔོན་པདྨ་འབྱུང་གནས་ཀྱི་ཞབས་རྗེས་ཀྱང་མཇལ་རྒྱུ་ཡོད། དགོན་སྡེ་དེ་ཇི་ལྟར་ཕྱག་བཏབ་མིན་ནི། བོད་རབ་བྱུང་དགུ་པའི་ས་སྦྲུལ་ལོ་སྟེ། སྤྱི་ལོ་1509ལོར་རྒྱལ་མཆོག་དགེ་འདུན་རྒྱ་མཚོ་དགུང་གྲངས་34ར་ཕེབས་སྐབས་ཕྱག་བཏབ་པར་སྣང་། དེ་ཡང་རྒྱལ་མཆོག་ཁོང་དྭགས་ཕྱོགས་སུ་མ་ཕེབས་གོང་། རྭ་སྒྲེང་དགོན་དུ་སྐུ་མཚམས་ལ་བཞུགས་པའི་དུས་ན། མཚན་ལམ་ལ་ཆོས་འཁོར་རྒྱལ་གྱི་དགོན་བཞེངས་རྒྱུའི་ལྟས་བཟང་པོ་རྨིས་པ་དང་། ཕྱིས་ནང་སོ་རྫོང་པས་དབུས་ཕྱོགས་སུ་གདན་དྲངས་རྗེས། སྤུར་ཐང་ལ་མོ་བརྒྱུད་དེ་དྭགས་པོར་ཕེབས་ཙ་ན། ཡུལ་དེའི་སེར་སྐྱ་རྣམས་ཀྱིས་རྒྱལ་མེ་ཏོག་ཐང་ཆེན་དུ་དགོན་པ་ཕྱག་འདེབས་དགོས་པའི་གསོལ་བ་བཏབ་རྗེས། རི་ཐང་ཆུ་གསུམ་གྲུ་གསུམ་སུམ་བརྩེགས་དེའི་སྟེང་སྔར་བསམ་ཡས་གཙུག་ལག་ཁང་བཞེངས་དུས་བྱུང་བར་གྲགས་པའི་གཙུག་ལག་ཁང་འགྲམ་བཞི་འདིང་ཙམ་བྱས་པ་ཞིག་འདུག་པ་དེར་བཞེངས་སམ། ཡང་ན་རྒྱབ་རི་བྱང་ཆུབ་བསམ་འཕེལ་མ་མ་པའི་ལོགས་སུ་བཞེངས་ནས་རྩིག་འགྲམ་བཏིང་ན་ལེགས་སྙམ་པའི་ཐུགས་ཡིད་གཉིས་སུ་གྱུར་སྐབས། ད་ལྟའི་གཙུག་ལག་ཁང་ཡོད་སའི་ཐང་དཀྱིལ་དུ་ནམ་མཁའ་ནས་རྨ་བྱའི་གདུགས་ཕུབ་འདྲའི་དཔལ་ལྡན་ལྷ་མོའི་ཕོ་བྲང་གི་དབྱིབས་བཀོད་པ་གསལ་བར་གཟིགས་པ་དང་གཅིག་མཛོ་མོ་དཀར་མོ་ཞིག་ཡོད་པ་དེ་རྩྭ་ཆུ་གང་ཡང་མེད་ཀྱང་ཞག་གཅིག་ཉལ་བྱུང་བ་དེ་དཔལ་ལྡན་ལྷ་མོའི་ལུང་བསྟན་ཡིན་པར་ཐུགས་ཡིད་ཤིན་ཏུ་ཆེས་པ་གཉིས་ཀྱི་ངོ་མཚར་རྣམ་སྨིན་ལས་གནས་དེ་ཉིད་རིམ་བཞིན་བཞེངས་འགོ་ཚུགས་པ་ཡིན། དེ་ནས་སྦྲུལ་ལོའི་སྟོན་ཟླའི་ཡར་ངོའི་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པ་ལ་ཆོས་རྒྱལ་མ་མོ་བརྒྱས་སྦྱིན་བདག་མཛད་དེ། གཙུག་ལག་ཁང་ཀ་ཆེན་70དང་གཙང་ཁང་ཀ་ཆེན་བརྒྱད། མགོན་ཁང་ཀ་ཆེན་བཞི་བཅས་ཁྱོན་ཀ་ཆེན་82ཀྱི་འགྲམ་བཏིང་བའི་སྐབས་སུ། དགེ་འདུན་དར་ཤེས་པས་འགྲམ་བྲུས་པའི་འོག་ན་དུང་དཀར་གཡས་འཁྱིལ་རྡོ་ཡི་རང་བྱོན་གཅིག་དང་པད་འདབ་ཅན་གྱི་རྡོ་གྲུ་བཞི་བྱུང་བ་ལས། པད་འདབ་ཅན་གྱི་རྡོ་ཞིག་དབྱར་གསུམ་ལ་བརྩིགས་ཐོག་འཁྱོལ་ལ་ཁད་ཙམ་བྱུང་། མ་ཟད་མཁར་ལས་ཀྱི་བརྒྱུད་རིམ་ནང་མེ་ཏོག་གི་ཆར་པ་བསྟུད་མར་བབས་པ་སོགས་ཀྱི་ངོ་མཚར་གྱི་སྣང་བས་རྟེན་འབྲེལ་ལེགས་པར་འགྲིགས་སོ། དེ་ནས་བོད་ལྕགས་རྟ་ལོ་སྟེ་སྤྱི་ལོ་1510ལོར་འདུ་ཁང་གི་ཐོག་ཚད་ཆ་ཚང་ཕུབ་ཟིན་པ་དང་། སྤྱི་ལོ་1517ལོར་རྒྱལ་བ་དགེ་འདུན་རྒྱ་མཚོ་སླར་ཡང་ཆོས་འཁོར་རྒྱལ་དུ་ཕེབས་ཏེ་གཙུག་ལག་ཁང་གི་རྟེན་དུ་རྒྱལ་བ་མི་ཕམ་པའི་སྐུ་འདྲ་བཞེངས་པར་དགོངས་ནས་ལོ་གསུམ་གྱི་རྗེས་སུ་བལ་པོའི་བཟོ་བོ་གདན་དྲངས་ཤིང་། རྒྱལ་བ་མི་ཕམ་པའི་སྐུ་འདྲ་ཐོག་བརྩེགས་གསུམ་ཅན་བཞེངས་པ་དང་། དུས་ཕྱིས་དགེ་ལུགས་པ་མང་དུ་འདུས་ནས་རིམ་བཞིན་གྲ་རྒྱས་སུ་སོང་ནས་དྭགས་པོ་གྲྭ་ཚང་དང་། འོན་ཏེ་མངའ་རིས་གྲྭ་ཚང་། སྒར་པ་གྲྭ་ཚང་བཅས་ཀྱང་ཆོས་འཁོར་རྒྱལ་གྱི་གྲྭ་ཚང་ཁོངས་སུ་གཏོགས། དེ་གསུམ་ལས་སྒར་པ་གྲྭ་ཚང་དང་ཆོས་འཁོར་རྒྱལ་གཉིས་སྔགས་པ་གྲྭ་ཚང་དང་། དྭགས་པོ་བཤད་སྒྲུབ་གླིང་དང་འོན་ཏེ་མངའ་རིས་གྲྭ་ཚང་གཉིས་མཚན་ཉིད་གྲྭ་ཚང་ཡིན། དེ་ནས་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་དགོན་དེའི་ཡང་སྟེང་རྒྱ་ཕིབས་དང་བཅས་པར་ཉམས་གསོ་རྒྱས་པར་མཛད་པ་མ་ཟད། དེའི་ཤར་ངོས་རི་འདབས་སུ་དགའ་ཚལ་དཀར་དམར་ཁྲ་གསུམ་སྟེ། དཀར་པོ་དགེ་ལུགས་ཀྱི་མཚོན་རྟགས་པོ་ཏ་ལ་དང་དབྱེར་མེད་པ། དམར་པོ་ས་ལུགས་ཀྱི་མཚོན་རྟགས་སེའུ་ཚལ། སྔོན་མོ་རྙིང་ལུགས་ཀྱི་མཚོན་རྟགས་མདེའུ་དགུ་སྒྲིག་བཅས་ཀྱི་ཕོ་བྲང་ཡང་བཞེངས། དེ་རྗེས་རྒྱལ་མཆོག་ལྔ་པ་དང་བདུན་པ། 13པ་སོགས་ཞབས་ཀྱིས་བཅགས་ནས་སྔར་ན་མེད་པའི་རྒྱ་སྐྱེད་དང་རྒྱས་སྐྲུན་ལེགས་པར་མཛད་དོ། གཞན་ཡང་དགོན་སྡེ་དེའི་ཕྱི་ཡི་རང་བྱུང་བཀོད་པ་ནི་ཇི་སྐད་དུ། ལུང་པའི་དབྱིབས་ནི་རྒྱལ་མཚན་འདྲ། དེ་ཡི་གཞུང་ལ་འཇུག་ངོགས་ཡོད། རྒྱལ་མཚན་གྱེན་ལ་འདེགས་པ་འདྲ། ཏོག་ལ་རིན་ཆེན་འབར་བ་ཡོད། བཀྲ་ཤིས་སྣ་ཚོགས་འབྱུང་བའི་རྟགས། མདུན་རི་གླང་ཆེན་སྒ་སྟེང་ན། དུང་དཀར་གྱེན་ལ་བླངས་པ་ཡོད། སྙན་པ་ཕྱོགས་བཅུར་ཁྱབ་པའི་རྟགས། དེ་ཡི་འདབས་ན་ཆུ་བོ་ཡོད། བསྟན་པ་ཡུན་རིང་གནས་པའི་རྟགས། རྒྱལ་མཚན་སྟོད་ལ་ཆོས་སྒྲ་འོང་། ཆོས་རྒྱལ་དྷརྨ་ཀིརྟི་ཡིས། ཆོས་ཀྱི་རྒྱལ་མཚན་འཛིན་པར་བྱེད། ཅེས་འཁོད་པ་ལྟར་རོ།